བོད་གཞུང་གི་དབུ་མའི་ལམ་ཕྱོགས་ལ་འགྲོ་བཞིན་མང་པ་ཡང་འགྲོ་གི་རེད། ཡིན་ན་ཡང་གཞུང་འབྲེལ་མེད་པའི་དབུ་མའི་ཚོགས་པ་ཞིག་འཛུགས་དགོས་པ་དེ་གང་རེད། བོད་གཞུང་གི་འགན་ཁུར་མ་ཐུབ་རེད་དམ་ཡང་ན་གང་ལ་ཐུག་ཡོད། ད་འདི་ད་ག་རང་འདི་ཁྱེད་ཚོ་མདུན་བསྡད་འདུག་བ། མི་གོ་དཀའ་བོ་ཞིག་འདུག་བ། ཁོང་ཚོ་ཆ་ག་དབུ་མའི་ལམ་གྱི་ལས་འགུལ་ཁང་ཞེས་བཙུགས་ཅིང་ཡང་སྐབས་རེ་སྐབས་རེ་ཁོང་ཚོ་ལ་དཀའ་ངལ་དེ་འཕྲད་ཀྱི་འདུག་ཡང་ཁོང་ཚོའི་ནང་ལོགས་ལ་ལས་ཀ་བྱེད་མཁན་གྱི་མི་ཁ་བསྡད་མ་ཚུགས་མཁན་དེ་འདྲ་མང་པོ་བཞག་པ་ཡིན་ན་ཡང་སྒྲིག་འཛུགས་ལ་གནོད་ཡ་དེ་འདྲ་ཡོང་གི་འདུག་ཡང་ཁ་ཐུག་ལབ་ཀྱི་ཡོད། ད་འདི་མི་བསྡད་དེ་འདུག་བ། མདུན་དེ་རང་བསྡད་འདུག་བ། བྱས་ཙང་སྒྲིག་འཛུགས་ག་འདྲ་ཅིག་ཡིན་པ་ཡིན་ནའི་འདིའི་ནང་ལོགས་ལ་མི་ལྷག་བསམ་རྣམ་དག་ཡག་པོ་ཅིག་བཞག་དགོས་ཡ་དེ་གལ་ཆེ། ཡང་ལྷག་བསམ་རྣམ་དག་ཡིན་པ་གང་ཞིག་ལ་ཡང་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་འདྲ་མི་འདྲ་བཤད་བསྡད་མཁན་ཚོ་ཡིན་པ་ཡིན་ནའི་ཁོའི་གི་མཚམས་མཚམས་ཕན་པ་ལས་གནོད་པ་མང་ང་བྱེད་ཐུབ་ཀྱི་འདུག་རྩ་བའི་གི་ཀུན་སློང་བཟང་པོ་རེད་དེ། ཡིན་ནའི་འདི་འདྲའི་གནས་ཚུལ་འདི་ཡོང་། ད་འདི་བོད་གཞུང་གིས་མ་འཇོན་པ་རེད་པས་ལབ་ཀྱི་ཡོད་ན་ནི་འདི་དབུ་མའི་ལམ་གྱི་ལས་འགུལ་ཁང་བཙུགས་མཁན་ཚོ་ལ་སྐད་ཆ་དྲི་དགོས་རེད། བོད་གཞུང་གིས་མ་འཇོན་ནས་ཁྱེད་རང་ཚོ་བཙུགས་པས་ཟེར་ནས་སྐད་ཆ་དྲི་ཡ་རེད་མ་གཏོགས་ཅིག་གིས་ངས་ལབ་ཐུབ་ཡ་ཡོད་མ་རེད། ཡིན་ནའི་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་དབུ་མའི་ལམ་གྱི་སྲིད་བྱུས་འདི་ག་འདི་ད་མང་ཚོགས་ལ་གང་ཐུབ་ཐུབ་ཅིག་ཕྱི་དྲིལ་ལས་ཁུངས་བརྒྱུད་ནས་ལས་གཞི་བཟོས་ཡོད་རེད་ལ། སྤྱི་འཐུས་ལྷན་ཚོགས་འདྲ་པོ་ཕྱིན་པ་ཡིན་ན། 2008་ནས་བྱས་ནས་སྤྱི་འཐུས་གཉིས་གཉིས་ས་གནས་སོ་སོ་སོ་ལ་བགོ་བཤའ་བརྒྱབ་བྱས་ལོ་གཉིས་དང་ཕྱེད་ཀ་རིང་ག་ལ་ཡ་ཆབ་སྲིད་གོ་རྟོགས་སྤེལ་ཡ་ཆེད་དུ་བཏང་གི་ཡོད་རེད། ཨ་ནི་སྤྱི་འཐུས་ཚོ་གི་ལས་འགན་སྒྲུབ་ཀྱི་ཡོད་ཤག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་མ་གཏོགས་ཅིག་གིས། ད་འདི་ལ་མང་ཚོགས་སོ་སོ་ས་ཁུལ་མང་ཚོགས་ལ་ཡ་ཆབ་སྲིད་ཀྱི་གོ་རྟོགས་སྤྲད་གོ་རྟོགས་སྤེལ་ཡ་རེད། དེ་ག་ནང་བཞིན་གཞི་རིམ་དམངས་གཙོ་འཕེལ་རྒྱས་བཏང་ཡ་རེད། དེ་འདྲ་དེ་དང་དེ་མཚུངས་ཀྱི་ད་ཅིག་དམིགས་ཡུལ་དྲུག་ཅིག་ཡོད་རེད། འདུག་བྱས་ནི་སྤྱི་འཐུས་ཚོ་ཡིན་པ་ཡིན་ནའི་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་གཞུང་འབྲེལ་མ་ཡིན་པ་ཚོགས་པ་ཡིན་པ་ཡིན་ནའི་དེའི་སྒང་ལ་ཡ་ཅིག་ད་དུང་ཤུགས་རྒྱག་དགོས་ཀྱི་འདུག་ཅེས་ཅིག་དགོངས་བྱས་གནང་མཁན་ཡོད་པ་ཡིན་ན་ཁོ་དགའ་བསུ་རེད་མ་གཏོགས་ཅིག་ཁོ་སྡུག་པའི་ཆ་ནས་གལ་ཆགས་ཡ་མི་འདུག་ཡིན་ནའི་ལས་ཀ་བྱེད་སྟངས་དང་ལས་ཀ་བྱེད་མཁན་གྱི་མི་ཚོ་ལ་གཟབ་གཟབ་བྱེད་དགོས་ཀྱི་འདུག་ཅེས་ཞུ་ཡ་ཡིན།